གི་དངོས་གནས་དྲང་གནས་ཀྱི་མགོ་བཞི་བཅུག་ནས་བསྡད་ནས་མགོ་བཞི་ཀ་ལོ་ལ་གནོད་སྐྱེལ་ཡ་ཅིག་མ་གཏོགས་ཅིག་གི་ཕན་ཐོགས་ཡ་གི་བྱེད་ཀྱི་ཡོད་མི་འདུག་རྡ་རམ་ས་ལ་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས། རྡ་རམ་ས་ལ་གི་དཔེ་ཡ་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས། རྒྱལ་བ་རིན་པོ་ཆེ་གི་ཡོད་ས་ལ་དཔེ་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་བདེ་སྲུང་དྲུང་ཆེ་དངོས་གྲུབ་ཚེ་རིང་གཉིས་ངས་ག་རེ་བཤད་པ་དེ་ཉན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ངས་བོད་ལ་ས་ཆ་ཁག་དྲུག་ནང་ལོགས་ལ་ཡ་གསང་བའི་གི་མི་ཡོད་མཁན་ཚོ་ལ་པེ་ཤག་ངས་སྐྱེལ་གི་ཡོད་རེད། པཎ་ཆེན་རིན་པོ་ཆེ་གི་གསུང་ཡིག་འབྲུ་70000་ཟེར་མཁན་དེ་དང་པོ་བོད་ནས་འཁྱེར་ཡོང་མཁན་དེ་ང་ཡིན། གསང་བ་ཆེན་འཁྱེར་ཡོང་མཁན་དེ་ང་ཡིན། བྱས་འདི་འདྲ་ཡིན་དུས་ཁོ་ཚོས་ངས་ང་ལ་བྱས་རྗེས་ཡོད་རེད། མཐོང་བཞག་མ་བཞག་རང་བཞག་རེད་ཟེར་ནས་བཀོད་པ་འདི་ཤེས་དགོས་རེད་བ། བྱས་ཙང་དེ་འདྲ་བཤད་དུས་གང་ལ་ད་ཁོ་རྡ་རམ་ས་ལ་གི་མི་ཡིན་ན་ཡིན། ཨོ་དེ་ག་ནང་བཞིན་གྱི་ཀྲུང་གུང་གི་མི་ཡིན་ན་ཡིན། དེ་ག་ནང་བཞིན་གྱི་ཤུགས་ལྡན་ཚོགས་པའི་མི་ཡིན་ན་ཡིན། ཨོ་ཆུ་བཞི་སྒང་དྲུག་གི་མི་ཡིན་ན་ཡིན། ད་གང་ལྟར་ཁོས་གི་དོན་དག་རྡོག་རྡོག་དེ་མིང་དེ་བཞི་འཁྱེར་ནས་དེ་བཞི་དེ་ལ་གནོད་རྐྱང་རྐྱང་བསྐྱལ། ད་རྡ་རམ་ས་ལ་གི་ནས་དེ་ལ་ཡ་ད་གནོད་སྐྱེལ་སྐྱེལ་ལུགས་སྐྱེལ་སྟངས་མང་པོ་ཡོད་ས་རེད། ད་དེ་ངས་ད་ལྟ་ཆ་ཚང་དེ་ཞུ་དགོས་གལ་གལ་མི་འདུག་བྱས་ཙང་ཀྲུང་གུང་གི་མིང་འཁྱེར་ནས་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ལ་ཀྲུང་གུང་གི་ལས་འགན་གཉིས་སྤྲད་ཡོད། ང་ཀྲུང་གུང་ཅང་ཙེ་མིན་སྤུན་ཀྱག་དང་ང་འབྲེལ་བ་ཡོད། ལས་འགན་དང་པོ་དེ་ག་རེ་རེད་ཟེར་ན། སྐུ་སྒེར་ཡིག་ཚང་ནང་ལ་རྒྱལ་བ་རིན་པོ་ཆེ་གི་བླ་མ་གསར་པ་སུ་བཟོ་གི་འདུག་དེ་ག་ནས་བཟོ་གི་འདུག་བླ་མ་གསར་པ་ག་བ་ལ་བཏང་གི་འདུག་བོད་ལ་ཡིན་ན་ག་བ་ག་བ་ལ་བཏང་གི་འདུག་ད་བླ་མ་ག་འདྲ་བྱེད་ཀྱི་འདུག་ལྟ་ཡ། སྐུ་སྒེར་ཡིག་ཚང་ནང་ལ་ལྟ་ཡ་དེ་དང་། བདེ་སྲུང་ལས་ཁུངས་ནས་བོད་ནང་ལ་མི་གསང་ཉུལ་ག་འདྲ་ག་འདྲ་བཏང་གི་འདུག་དེ་ལྟ་ཡའི་ལས་འགན་གཉིས་དེ་ང་ལ་སྤྲད་ཡོད། ད་ཁོས་ང་ལ་དེ་བཤད་པ་རེད། ཨོ་ད་རྡ་རམ་ས་ལ་གི་ཁོ་ག་རེ་བྱེད་ཀྱི་ཟེར་དུས་གང་ལ་ཕ་གི་ས་ཆ་ཁག་དྲུག་ལ་པེ་ཤག་སྐྱེལ་ཡ་དེ་དང་། ཨ་ནི་དེ་ག་ནང་བཞིན་གྱི་ཡིག་འབྲུ་70000་དེ་འཁྱེར་ཡོང་བའི་གི་བྱས་རྗེས་ཡོད། ད་ཁོ་དེ་བཤད་དགོས་རེད་བ། དེ་ཡིན་དུས་གང་ལ་ཨ་ནི་བལ་ཡུལ་ས་ཆ་ལ་བསྡད་ནས་ད་མི་མགོ་སྐོར་རྐྱང་རྐྱང་བཏང་བྱས་ནས་ཨོ་ད་འདུག་སེ་བྱས་ནས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས། དེ་ནས་ངས་ཚགས་པར་ལས་ཁུངས་བཙུགས་ཡས་ཀྱི་གནས་ཚུལ་དེ་ནས་གསུངས་པ་ཅིག་ངས་ཁོ་ལ་ཞིབ་འཇུག་བྱེད་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་སོང་། བྱས་ཙང་དེ་དུས་སྒང་ལ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་པའི་གྲུབ་དོན་ལ་ད་ག་རེ་འདུག་ཟེར་དུས་སྒང་ལ་ཁོའི་གནས་ཚུལ་དེ་ད་སྡུག་རུས་ངན་ཚིག་ཅིག་མ་གཏོགས་རྩ་ནས་ཐོན་ཡ་མི་འདུག་འདུག་བྱས་ཙང་ཡིན་ན་ད་དེ་རིང་ད་ལྟ་ཁྱེད་རང་ཚོ་གི་དམངས་ཁྲོད་ཁ་བརྡ་གི་གཞོན་ནུ་གཙོ་བོ་རེད། ལོ་ཆུང་བ་ཚོ་ཟེར་ན་མི་འདུག་ཁྱེད་རང་ཚོ་གི་ག་རེ་བྲིས་པ་རེད་ཟེར་ན། ཤུགས་ལྡན་ཚོགས་པ་དེ་གཙང་མ་བཟོ་དགོས་ཀྱི་རེད་ཟེར། དེ་ཁྱེད་རང་འབྲེལ་ཡོད་ཡིན་པའི་ཆ་ནས་སྐད་ཆ་བཤད་དགོས་རེད་ཟེར་ལབ་པ་ཡིན་ཙང་། ད་ངས་དེ་འབྲེལ་ཡོད་ཆ་ནས་སྐད་ཆ་བཤད་དགོས་རེད་བ། བྱས་དེ་རེད། ད་དེ་ལས་འཕྲོས་ནས་མང་པོ་ཅིག་བཤད་བསྡད་པ་ཡིན་ན་ནི་ཁོ་མང་པོ་ཡོད་ཡོད་ཀྱི་རེད། དེ་གང་ག་རྫོགས་ཡ་མེད་པ་ཅིག་བཤད་བསྡད་པ་ཡིན་ན་ཡང་ཁོ་གནད་ལ་མ་འཁེལ་བ་ཅིག་དང་དོན་དག་ཏག་ཏག་མ་བབས་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་ད་གིན་སྐད་ཆ་དྲིས་པ་ནང་བཞིན་རེད། ག་རེ་ཟེར་དགོས་རེད་ཟེར་ན། ཁོས་གི་ཁོ་ཤུགས་ལྡན་ཚོགས་པའི་ཚོགས་གཙོ་ཡིན་ཟེར་ནས་ལབ། ཚོགས་གཙོ་དེ་ག་བ་གི་ཚོགས་གཙོ་ཡིན་མིན་དང་། ཚོགས་གཙོ་ག་འདྲས་སེ་བསྐོས་ཡོད་མེད་དང་། དེ་ཚོ་སྐད་ཆ་ཅི་ཡང་མ་བཤད་པ་བྱས། བྱས་དེ་ཡིན་དུས་སྒང་ལ་ད་ཚོགས་གཙོ་དེ་ག་བ་ཡིན་མིན་སྐད་ཆ་བཤད་འོང་དུས་སྒང་ལ། ཚོགས་གཙོ་ག་བ་རེད། ཡོད་མ་རེད། སུ་གང་གི་ཚོགས་གཙོ་ཡོད་མ་རེད། ལྡི་ལི་ཤུགས་ལྡན་ཚོགས་པ། ལྡི་ལི་ཤུགས་ལྡན་ཚོགས་པའི་ནང་ལ་གོམ་པ་རྒྱབ་ས་ཡོད་མ་རེད། ད་སྦེ་ལ་ཀུ་པེ་ལ་ནི་དེ་དུས་སྒང་ལ་ཚོགས་གཙོ་ཚོགས་གཞོན་སྐད་ཆ་གང་ཡང་ཡོད་མ་རེད། ད་གཉེར་པ་འདྲ་ཅིག་དེ་བ་ལས་བྱེད་འདྲ་ཅིག་ཡིན་ན་མ་གཏོགས། ད་ལས་བྱེད་ཡིན་དུས་ད་ཁོ་ལས་བྱེད་ཡིན། ད་ཁོ་རང་ཁོ་ཚོགས་གཙོ་ཡིན་ཟེར་ན་ལབ་ཆོག་གི་རེད་བ། ད་ལབ་གི་ཡོད་ཀྱི་རེད་མ་གཏོགས་ཅིག་གི་གང་ཡང་མི་འདུག་བྱས་ཙང་དེ་འདྲའི་ད་དེ་འདྲའི་ག་གེ་ཅིག་མེད་པ་ལ་ཡང་། ཨ་ནི་ཁོས་གི་ང་ཚོགས་གཙོ་ཡིན་ཟེར་ལབ་རེད་བ། ང་ཚོགས་གཙོ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ང་ཚོ་གི་མི་ལྔ་བསད། དང་པོ་མི་བཞི་བསད་ཡག་གི་འཆར་གཞི་ཡོད། དེའི་མཇུག་ལ་མི་ལྔ་བསད་ཡག་གི་འཆར་གཞི་ཡོད་རེད། དེ་ག་ལ་ཨ་ནི་ང་ཡོད་ཟེར་ནས་ད་ཁོ་འདི་ལབ་རེད་བ། ད་ཁོ་ཚོགས་གཙོ་ཡིན། མི་ལྔ་བསད་ཡག་དང་མི་བཞི་བསད་ཡག་གི་འཆར་གཞི་སྔོན་འདིང་གཉིས་བཟོས་པ་ད་དེ་ཚོ་གང་ག་ཧ་གོ་གི་ཡོད་ན། ད་99་ནས་ད་ད་ལོ་2015་ཟེར་དུས་སྒང་ལ་ལོ་16་གི་རིང་ང་ལ་ད་ཁོས་གསང་བ་བྱས་ནས་བསྡད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད། དེ་འདྲའི་སྐད་ཆ་ཚབས་ཆེན་པོ་དེ། ག་རེ་ཟེར། འཛམ་བུ་གླིང་གི་ནང་ལ་ཡིན་ན་ཡང་རེད། ས་ཆ་ག་བ་ལ་ཅིག་ལ་ཡིན་ན་རེད། མི་ཐེབས་ཆག་ཅིག་ལམ་ཁ་སྒང་ལ་ཉལ་བསྡད་མཁན་ཅིག་བསད་ཡག་གི་འཆར་གཞི་བཏིང་པ་ཡིན་ན་ཁྲིམས་འགལ་དང་ནག་ཉེས་དང་ཡིན་པ་རེད་བ། ད་སྐད་གྲགས་ཡོད་པའི་མི་ལྔ་བསད་ཡག་གི་དེ་འདྲ་གི་འཆར་གཞི་ཡོད་ན་ལོ་16་རིང་ང་ལ་ཁོས་སྦས་བསྡད་ཡ་དེ། འོ། ད་སྐྱོན་དེ་སུ་རེད། འོ་བྱས་ཙང་འདི་འདྲ་ཡིན་དུས་སྒང་ལ། དེ་གང་ག་མི་མང་གནས་ཚུལ་གསལ་པོ་བྱས་ནས་ཤེས་དགོས་འདུག་ཁོ་མ་ཉེས་ཁ་གཡོག་བྱེད་འདོད་ཡིན་པ་དེ་མ་གཏོགས་ཅིག་གི་བྱེད་སྟངས་མ་ཤེས་པ་བྱས་ནས་བྱེད་འདོད་བྱེད་ཀྱི་ཡོད་པ་དེ་ཡིན་གཅིག་མིན་གཅིག་གི་མཁྱེན་དགོས་ཡ་ཅིག་རེད་ཤག་དེ་འདྲས་ཀྱི་མི་ལྔ་བསད་ཡ་གི་འཆར་གཞི་ཡོད་རེད་ཟེར་དེ་ཚོ་གང་ག་ལ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་གི་ད་དཔེ་སྐད་ཆ་རེད་བ། ད་དེ་འཆར་གཞི་ཡོད་པ་བྱས་ཡོད་པ་ནང་ནས་ང་དེ་ནང་ལ་ཡོད། རེད་བ། རེད་རེད་རེད། ང་ཡོད་པ་ཙམ་དུ་ང་ཡོད་ཙམ་མ་ཚད་ད་ཁོ་གི་ད་ད་ལྟ་བར་དུ་ཟེར་དུས་སྒང་ལ་ལོ་16་སྦས་འདུག་བ། ལོ་16་སྦས། རེད་རེད། ད་དེ་འདྲས་ཀྱི་དེ་བཤད་གི་ཡོད་ན་ད་ཁོ་ད་རེས་ག་རེ་བྱས་ནས་འུ་ཐུག་ནས་ཁོ་བཤད་གི་ཡོད་རེད། རེད་བ། ད་ད་རེས་ཁོ་གི་གནས་ཚུལ་གཅིག་གི་ཁྱད་མཚར་གཅིག་གི་ཁོ་རང་གི་ཆབ་སྲིད་གཞན་པ་གཅིག་གི་ཐོག་ནས་བཤད་གི་ཡོད་རེད་མ་གཏོགས་གཅིག་གི་ལོ་16་རིང་ག་ལ་མ་བཤད་པ་དེ་དེ་འདྲས་ཀྱི་ཆབ་སྲིད་ཡོད་ན་ ད་དེ་ལོ་16་ནང་ལོགས་ལ་བསད་མི་ཐལ་ལ་ཆགས་རོ་ས་འོག་ལ་འགྲོ་ད་གང་ག་ཆགས་ཚར་བ་སྐད་ཆ་ཅིག་རེད་བ་ད། ལོ་16་ཟེར་དུས་གང་ལ། རེད་བ། ལགས་རེད་ལགས། བྱས་ཙང་ད་ལོ་16་བར་དུ་སྒུག་ནས་ད་དེ་རིང་ཨ་ནི་ཐོན་ཡོང་། ཐོན་ཡོང་སྟངས་དེ་ཡང་དེ་ནི། ང་ཡོད་ཟེར་གྱི་མ། ངོ་ཐོན་ཡོང་སྟངས་དེ་ཡང་དེ་ནི་འཛམ་བུ་གླིང་གི་དངོས་གནས་དྲང་གནས་ཀྱི་དྲིལ་བསྒྲགས་བྱེད་ས་ཀྱི་སྡིངས་ཆ་ཚད་ལྡན་དེ་ཚོ་ཕར་བཞག་ནས་ཨ་ནི་ཡུ་རོབ་ག་རེ་ཟེར་དེ་ཨ་རི་གི་ག་རེ་ཟེར་གོ། དོན་དམ་པའི་དམངས་གཙོའི་ཁ་བརྡ། འོ་ཡ་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་མཁན་གྱི་ད་ཁུངས་མེད་ལུང་མེད་ཅིག་གི་ནང་ལོགས་ལ་ང་ཚོ་ཁ་གཏད་བཅག་མཁན་གྱི་མི་ཁ་ཤས་ཅིག་རྒྱབ་སྐྱོར་བཙལ་ནས་མི་ལྔ་གི་མིང་བཏོན་ནས་དེ་རྒྱབ་སྐྱོར་བཙལ་ནས་ད་ས་ཆ་དེའི་ནང་ལོགས་དེ་ནས་སྐད་ཆ་གནད་འགག་ཆེན་པོ་དེ་འདྲས་ཅིག་བཤད་ཡོང་དགོས་རེད་བ། དེ་འདྲས་ཀྱི་སྐད་ཆ་གནད་འགག་ཆེན་པོ་ཅིག་བཤད་ཡ་ཡོད་ན། BBC་དང་CNN་ལ་སོགས་པའི་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་ད་དེ་ཚོ་ནང་ལ་བཤད་ཡ་རེད་མ་གཏོགས་ཅིག་གི་ཁུངས་མེད་ལུང་མེད་སྐད་ཆ་དེ་འདྲའི་ནང་ལ་ག་རེ་བྱས་ནས་བཤད་དགོས་རེད། རེད་བ། ཧ་ཅང་གི་དངོས་གནས་དྲང་གནས་ཀྱི་ཚད་ལས་བརྒལ་བ་ཅིག་གི་ད་ང་ཚོ་ལ་དཔེ་མ་ཉེས་ཁ་གཡོག་བཟོ་རོགས་ད་དེ་ཞེ་པོ་ཅིག་རེད། དེ་འདྲས་ཅིག་བཤད་ཡ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཚད་ལྡན་གྱི་ད་ཁོ། ཨོ་ད་ག་རེ་ཡིན་ན་གསལ་བསྒྲགས་བྱེད་ས་གི་སྡིངས་ཆ་མང་པོ་ཡོད་རེད། དེ་འདྲའི་ནང་ལ་མ་བཤད་པ་བྱས། ད་དེ་དམངས་ཁྲོད་ག་རེ་ཟེར། དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་འདྲ་ཅིག་ཨོ་ཡ། ཨོ་ད་དེ་འདྲའི་གི་ས་ཆ་ཅིག་གི་ནང་ལོགས་ནས་བཤད་ཡོང་དུས་གང་ལ། ཁོ་དོན་དམ་པའི་གི་ཁོ་རིན་ཐང་མེད་པ་དེ་བསྟན་གྱི་ཡོད་རེད། གལ་སྲིད་ཀྱི་ད་ཁོ་དེ་འདྲའི་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཁོ་གསང་བ་དང་དེ་འདྲ་ཤེས་ཀྱི་ཡོད་པ་ཡིན་ན། ད་ཁོ་རང་གཅིག་པོ་རེད་པས། ཁོ་རང་གཅིག་པོ་མེད། ང་ཚོ་ཚོགས་འདུ་ཚོགས་ཡོད་ཟེར་གྱི་ཡོད་རེད་པ། ཚོགས་འདུ་ཚོགས་དུས་གང་ལ་ཚོགས་འདུ་མི་སུ་སུ་ཡོད་དེ་ག་ཚོད་ཅིག་བཤད་ན་འགྲིག་གི་མ་རེད་པ། ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ཚོགས་གཙོ་འཇམ་དཔལ་ཡེ་ཤེས་ཡོད་པས། ཚོགས་གཞོན་ཡོད་པས། ཚོགས་གཙོ་དཀོན་མཆོག་རྒྱལ་མཚན་ཡོད་པས། དྲུང་ཆེ་རྒན་འཆི་མེད་ཚེ་རིང་ཡོད་པས། དེ་མིན་པ་འོ་ན་སྐུ་སྲུང་ལས་བྱེད་ད་སུ་སུ་ཡོད་མིང་བཏགས་པ་རེད་པ་ད། ཨོ་ད་ད་རེད། རེད་པ། ད་འདི་ཡོད་འདི་ཡོད། འཆར་གཞི་ལྡན་པའི་སྐབས་ལ། རེད་རེད། འཆར་གཞི་མི་ལྔ་ཟེར་དུས་ཁོ་ཅིག་ཨོ་ཡ། བར་སྒྲིག་ཅིག་ཡོད་རེད་པ། ཨོ། མིང་ཅིག་ཁོ་ཡོད་ཟེར་གི་འདུག་དེ་འདུག་མིང་དེ་འདི་འདི་འདི་ཡོད་ཟེར་ནས་མིང་བཏགས་པ་རེད་པ། ད་ཡོད་ཟེར་ན་ཨ་ནི་མི་ཡོད་པ་ནང་བཞིན་གྱི་ད་ཁོ་དེ་བ་ཚོ་ལ་ང་ཚོ་ཁྲིམས་ཁང་གིས་བཤད་རེད་པ། རེད་རེད། བྱས་ཙང་དེ་རེད། དེ་ག་ཚོད་ཡོད་ཟེར་ན་ད་དེ་མི་མང་མགོ་སྐོར་བཏང་ཡ་རེད་ཟེར། ངས་ད་གིན་ཞུས་པ་ནང་བཞིན་མི་མང་2%ཀྱིས་མ་གཏོགས་ཅིག་གིས་ཁོ་ངོ་ཤེས་མཁན་མེད་རེད། ཨ་ནི་མང་པོ་ཅིག་གིས་ད་98%དེ་གའི་གང་ག་ལོག་གིས་ཨོ་ད་དེ་ཕལ་ཆེར་མེད་འགྲོ་བསམ་ཡ་ཅིག་བཟོས་ཡོང་དུས་གང་ལ་ཨ་ནི་ང་ཚོས་ཟེར་ཤེས་ཀྱི་མ་བྱེད་རང་བྱེད་ཀྱི་དེ་ཚོ་ལོ་ཆུང་བ་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་ཆགས་པ་རེད་ལ། ང་ཚོ་ཡང་ད་འདི་གནས་ཚུལ་འབྲེལ་ཡོད་ཆ་ནས་བཤད་དགོས་ཡ་ཅིག་ཆགས་པ་རེད། བྱས་ཙང་ངའི་གནས་ཚུལ་གཅིག་དེ་འདྲ་ཅིག་རེད། གལ་སྲིད་ཀྱི་ད་དེ་ག་ནང་བཞིན་གྱི་ང་ཚོ་རྒྱ་ནག་གཞུང་དང་འབྲེལ་བ་ཡོད་པ་དང་མི་བསད་མཁན་གྱི་དེ་འདྲའི་གི་འཆར་གཞི་ཡོད་པ་ཡིན་ན་རྒྱ་གར་གསང་བའི་ལས་ཁུངས་ཀྱིས་ག་རེ་བྱས་ནས་ཧ་གོ་བ་མ་རེད། ང་ཚོ་རྒྱ་གར་གཞུང་གི་དེ་ནས་པའི་ལས་ཁུངས་ཡོངས་རྫོགས་ཡོད་ས་གི་རྒྱལ་ས་ལྡི་ལི་ནང་ལོགས་ལ་ཚོགས་པ་བཙུགས་ནས་ཁ་བྱང་བཙུགས་ནས་བོར་ཌི་བཀལ་ནས་བསྡད་ཡོད་རེད་མ་གཞི་ཅིག་ཁུག་ཁུག་ཀྱོག་ཀྱོག་དེ་ལ་དེ་ས་ཆ་ཁུག་ཀྱོག་ནང་ལོགས་ལ་ས་སྟོང་འོག་ལ་བསྡད་ཡོད་མ་རེད་པ། ལགས་རེད་ལགས། བྱས་ཙང་རེད་པ། རེད་ལགས། དེ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡོད་རེད། རྒྱ་གར་གྱི་ལས་ཁུངས་ཡོངས་སུ་རྫོགས་པ་ཡོད་ས་དེ་ནང་རེད། འོ་རྒྱ་གར་གྱི་སྒྲིག་འཛུགས་མཐོ་ཤོས་ཡོད་ས་གི་ས་ཆ་དེ་ནང་ལ་བསྡད་ཡོད་རེད། ཁོ་དེ་གང་ལ་ག་རེ་ལབ་འདུག་ཟེར་ན་རྒྱ་གར་གསང་བའི་ལས་ཁུངས་ལབ་འདུག་བ། ལོ་16་ནང་ལོགས་ལ། ཨ་ནི་རྡ་རམ་ས་ལ་གི་ཨོ་ཡ། བདེ་སྲུང་ལས་ཁུངས་ལ་ལབ་འདུག་བ། བྱས་ཙང་ལོ་16་དེ་ཁོ་སྦས་འདུག་ད་ད་ལྟ་གཞི་ནས་ཅི། བྱས་ཙང་ད་ལབ་དགོས་ས་གང་ག་ལ་མ་ལབ་པ་བྱས། མ་ལབ་ས་ལ་དེ། དོན་དམ་པའི་དམངས་ཁྲོད་ཁ་བརྡ་ལབ་ཡོང་དུས་གང་ལ་ད་དེ་རྟགས་ག་རེ་བསྟན་གི་འདུག་ང་ཚོ་གི་རེད་པ། རེད་དེ། བྱས་ཙང་གནས་ཚུལ་དེ། བྱས་ཙང་ངས་བསམ་པ་ད་འོ་ད་དེ་གནས་ཚུལ་དེ་འདྲ་རེད་ཟེར་གི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་བསད་ཡ་རེད་ཟེར་ང་ཟམ་གདོང་རིན་པོ་ཆེ་བསད་ཡ་རེད་ཟེར་ང་། རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཞེ་པོ་ཡོད་ལབ་གི་ན་ད་ནང་མ་ད་གསང་བ་བྱེད་དུས་ག་ཅན་བྱེད་དགོས། འོ་ཡ་དེ་རེད། འོ་དེ་རེད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་སྐུ་བསད་ས་རེད་ཟེར་ནས་ངུ་ག་བྱེད་གི་འདུག་བ། རེད་བ། ད་ལོ་16་ག་རེ་བྱས་ནས་བསྡད་འོ་ད་དེ་ཚོ་གང་ག་ང་ཚོས་དཔེ་དགོངས་པ་བཞེས་དགོས་ཡ་དེ་རེད་བསམ་གི་འདུག་དེ་ཡིན་བྱས་ཙང་ད་དེ་འདྲ་བྱེད་དུས་གང་ལ་ད་ཁྱེད་རང་ཚོ་གི་ཐུགས་རེ་ནང་བཞིན་གི་ད་ང་རེ་གང་ཤེས་ཅི་ཤེས་ལྷག་བསམ་རྣམ་དག་གི་ཡིན། ང་རང་ཚོ་གི་ནང་ཁུངས་ཀྱི་མི་ཚོ་གི་དགོངས་པ་བཞེས་ལ་ཕན་གི་ཡོད་ན་ཡང་ནང་ཁུངས་ཀྱི་མི་ཚོ་ལ་གསལ་བཤད་ཡིན། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་གཟུར་གནས་ཀྱི་དངོས་གནས་དྲང་གནས་ཀྱི་ཕ་གི་ཅིག་བློ་གཟུ་བོར་གནས་པའི་དེ་ནས་ཅིག་ཞུ་མཁན་དེ་འདྲའི་གི་ཐོག་ནས་དེའི་ཐོག་ལ་ཡང་ང་ཚོ་རྒྱབ་སྐྱོར་གནང་རོགས་ཞུ་གི་མེད། བློ་གཟུ་བོར་གནས་པ་ཚོ་གི་གསན་པ་ཡིན་ན་ཡང་དེའི་ཐོག་ལ་གསལ་བཤད་ཆགས་ཀྱི་ཡོད་ན་གསལ་བཤད་ཆགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། གལ་སྲིད་ཀྱི་དེ་ནས་གསལ་བཤད་རོགས་པས་ཆགས་མ་ཐུབ་པ་བྱས་ད་ལྟ་ཡང་དེ་ནས་ཁྱེད་རང་ཚོ་གི་དཔེ་དེ་ཀྱོག་ཀྱོག་རེད་མ་བིན་རེད་བསམ་པ་རོགས་བྱས་དེ་འདྲའི་དྲན་གྱི་ཡོད་པ་ཡིན་ན་ནི་ང་ནི་ད་ང་རང་ཚོ་ཅིག་ཕ་གི་བཤད་མཁན་དང་ཚང་མ་གདོང་དང་གདོང་ཐུག་ནས་གདོང་བཤད་ར་སྤྲོད་བྱས་ནས་ཨ་ནི་མི་མང་གི་མདུན་ལ་བཤད་ན་མ་གཏོགས་ཅིག་གཞན་པ་ནི་ཐབས་ཤེས་ག་གེ་ཅིག་ཡོད་མ་རེད། ང་ཚོ་མནའ་སྐྱེལ་བ་ནི་ལ་དག་གི་མ་རེད། དུས་ད་ལྟ་བར་དུ་ད་ང་ཚོ་གི་ག་ཚད་བར་དུ་ཞུ་བ་འཐེན་ག་ཚད་བར་དུ་ད་དཔེ་ཅིག་ ལ་ཉག་མཛོ་བཟང་འདྲ་བོ་དེ་བྱེད་ཡ་མེད་ན་མ་གཏོགས་བྱེད་དགོས་རེད་དེ་ག་ཞུ་ས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཐབས་ཤེས་ག་གེ་མི་འདུག་ཡིན་ན་ད་དེ་རིང་ཁྱེད་རང་ཚོ་དམངས་ཁྲོད་ཁ་བརྡ་གི་ང་ཚོའི་ད་ཡུ་རོབ་ཀྱི་དམངས་ཁྲོད་ཁ་བརྡ་གི་ལོ་ཆུང་བ་ཚོ་གི་ཡིན་ན་དེའི་ཐོག་ལ་དོ་སྣང་བྱས་ནས་ནི་ཁྱེད་རང་ཅིག་བཤད་དགོས་འདུག་དེ་གསུངས་པ་ཡིན་ཙང་ནི་ངས་དེ་རིང་དེ་བཤད་ག་ཡོང་། བྱས་ཙང་དེའི་ཐོག་ལ་ད་ང་རེ་གང་ཤེས་ཅི་ཤེས་ཅིག་བཤད་པ་ཡིན། བྱས་ཙང་དེ་ཡིན་དུས་གང་ལ་ནི་གསན་མཁན་ཚོ་ཚང་མ་ལོ་ཨ་ནི་རེད་པ། ག་རེ་ཡིན་ན་ད་དེའི་ཐོག་ལ་གསན་འཇོག་མ་ནོར་བ་ཅིག་གི་ཐོག་ནས་ཨ་ནི་དེ་གནང་རོགས་གནང་། ངས་ཀྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་། དཔེ་དེ་ངས་ཀྱི་དེ་ཐོག་ལ་བདེན་པ་ཡིན་ཟེར་ནས་ངས་ཨུ་ཚུགས་རྒྱག་དེ་ནི་རྩ་བ་ནས་མེད། སོ་སོ་སོ་གི་དགོངས་པ་བཞེས་རོགས་གནང་། སོ་སོ་སོ་གི་ཐག་གཅོད་བྱས་རེད་མ་གཏོགས་ག་གེ་ཡོད་མ་རེད། ད་ང་རེ་བཤད་ཡ་དེ་ནི་ཁོ་རང་ག་རེ་ཟེར་དགོས་རེད། ད་ལྷག་བསམ་རྣམ་དག་གི་ཐོག་ནས་དེ་ཞུ་གི་ཡོད། བྱས་ཙང་སོ་སོ་འབྲེལ་ཡོད་ཀྱི་ཆ་ནས་ཞུ་གི་ཡོད། ཨ་ནི་དེ་ཡིན་དུས་གང་ལ་ཨ་ནི་ལྷན་རྒྱས་ཚོ་གི་གསན་མཁན་ཚོ་གི་གང་ག་གི་གསན་བཞིན་པ་ཅིག་གནང་རོགས་གནང་། ཨ་ནི་མཐའ་དོན་དེ་ལ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན།